ཡ་རྣམ་པ་ཚོ་ཚང་མ་ཅག་ཏུ་ལ་ཀ་བློ་བཟང་ང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཤ་དང་བཀྲ་ཤིས་བཅུ་གསུམ་ད་ཡོང་ལེ་དེ་རེད་ལ་ཧི་རོ་དེ་རིང་ཤེས་མི་རྫིག་པོ་ཅིག་ལྟ་ཡིན་ལེ་ར། ཨ་མ་ཀེ་སྐྲ་ཏིག་སེ་ས་རེད་ལེ། ཨ་འདི་རྡོ་རྗེ་ཅིག་བསྡམས་ར། འདི། སྐྱིད་པོ་ཅིག་བསྡད་ཡོད་ཁྱོད་རེད་ཤིང་སྡོང་ཆེན་པོ་ཅིག་གི་བ་ལ་ར། འདི། ཝེ་ག་ཅི་དེ་ཁྱོད་གཉིས། སྐོར་གཉིས། ཁྱོད་གཉིས་གཞི་ནས། ཁྱོད་གཉིས་དགའ་བོ་བྲལ། ཨ་ལེ། ཁྱོད་གཉིས་དགའ་བོ་བྲལ་གཞི་ནས། འདི་སྐྱིད་པོ་ཅིག་བསྡད་ཀུན་གྱི་དེ། འདི་ཧོ་ཊེལ་རྫིག་པོ་ཅིག་ཡོད་ད། འདི། འོ་དེ་འདྲ་རེད། ཨ་འདི་ང་ཚོ་རོགས་པ་དང་སུ་འདྲི་བསྡད་ཡ་རེད་ཤ་ཤེ་ཡིན། བཟང་པོ། Very good. Good. Good རེད། ཁོ་མཐོང་མི་རེད་ཀི། འོ་དེ་འདྲ་རེད་ད། ཨ་མ་ཀི་ག་རེ་ཕོ་གསར་རྫིག་ཐག་ཆོད་ཅིག་ཡོད་དྲན་སོང་། ཚེ་ཚེ་ཚེ་ན་རེད་ད། ཤེས་མི་དེ་གི་ཨོ་ཙི་ནང་ལ་ཀྱོག་འདུག་ལེ། ད་རྒྱ་ལུ་ཐང་མ་དེ་དེ་སྤུ། ཧ་ལོ། འདི་བསྡད་ས་སྐྱིད་པོ་ཅིག་བསྡད། ང་ཚོ་ག་རེ་ལབ་དགོས། གྲུ་གཟིངས་ནང་འགྲོ་ཡ་རེད་འདི། འདི་ཚོགས་ནང་འགྲོ་ཡ་རེད་ལ་ཡིན། ཧི་རོ་ནི་ག་བ་འགྲོ་བཟང་པོ། འོ་དེ་འདྲ་ད་ངས་ཧི་རོ་ནི་བརླག་ཚར་དུས་ད་ལྟ་ནི་སྐབས་ག་རེ་བརླག་ཚར་མི་འདུག་མཐོང་ཡག་གི་མི་འདུག་འདི་ཧི་རོ་ནི་གཞན་ལས་སྐུ་ཆུ་སོང་། ཝེ། ཧི་རོ་ནི་ག་འགྲོ་ཡ་རོ། ཝེ། ག་འགྲོ་ཡིན་ལ་ཡིན་བརླག་པའི་དེ། ལེས་ཉོ་ག་འགྲོ་ལེ། ཆུ་དེ་ལེས་ཉོ་ག་འགྲོ་ཞེ་ནར་གྱིས་ཀྱི་བརླག་པའི་དེ་ས་ལྷ་ཀ་ལོ་ད་ཡོང་། ཨ་ཡོ་ས། ད་ཧི་རོ་ནི་ལས་སོང་སེམས་ཁྲལ་དགོས་མི་འདུག་ལ་ཡིན། དེ་ནི་པ་འགྲོ་ཡ་རེད་ད་དེ། ཁོ་ཚོ་གྲུ་གཟིངས་འགྲོ་ས་ག་བ་རེད་ལ་གི། ཨོ་ཨ་འདྲ་རེད་ཤི་ད། ཁོ་ཚོ་གྲུ་གཟིངས་ཀྲི་ག་ཀྲི་དེ་ལྟ་ག་འདི་བ་དེ་ལ་ཡོད་ད་ཐུང་མི་འདྲ་གཞན་སྟེང་། འདི་ད་ཁོ་ཚོ་འགྲོ་དགོས་རེད་ལ་འདི་ཕ་བཞག་ག་འགྲོ་དགོས་ད་མི་ལྕགས་ཚ་ས། ད་ཡོད་ནི་མ་སྐོར་ར་རྒྱ་ནི་མ་སྐོར་ར་རྒྱ་ལྷ་ཁང་གི་ཡོད་ལ་གི་རྒྱ་ལོ་དེ་ལ། བ་དེ་ནི་ཚོ་སྐོར་ར་རྒྱ་ཡོད་རེད་ལ་ཡིན། འདི་རེད་ལ་ཡིན་འདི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 ། མཐོང་ཡི་དེ། ཝའོ། སེ་ས་རེད་ལེ་ཁོ་ཡི་དེ་གི། ད་ངས་ཁྱེད་རང་ཚོ་གྲུ་གཟིངས་ནང་འགྲོ་བསྟན་གྱི་བསྟན་གྱི་བྱེད་དགོས་ཨོ་ཁེ། འདི་འདི་རྩྭ་ཁོ་ཡི་དུ་སོ་འདྲི་འདི། མེ་ཏོག་དཔེ་སྙིང་རྗེ་མོ་འདི། མེ་ཏོག་དུ་སོ་སྙིང་རྗེ་མོ་འདི་ད། འདི། ཨ་མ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 ། སེམས་ཁམས་ཁོ་རང་མ་འདྲ་བ་ཅིག་བཟོ་ཡོད་གི་དེ་དང་འདི་ཚོ་ཞོགས་ཀས་མཐོང་བ་དང་མ་རེད། གཙོ་བོ་དེ་ང་ཚོ་སེམས་ཁམས་སྐྱིད་པོ་བཟོ་དགོས་ར་སུ་སུ་སུ་སྐྱིད་པོ་ལ་ནི་དེ་འདྲ་བོ་མ་རེད་ཨ། འོ་ཡེ་ད་སྐད་ཆ་རྒྱག་ཚ་བོ་འདྲ་དེ་ནི་བཤད་གི་ཡོད་ཡང་ལ་ཀ་ལོ་ཚོ་སྦོ་ཤོ་ཚ་བོ་འདུག་མ་ལ་ང་དངོས་གནས་ཐོས་ན་མི་སྦོ་ཤོ་ཚ་བོ་ཡོད་མ་རེད་ལན་དེ་ནི་ངས་རྗེས་མ་བསྟན་དགོས་ལན་ཁྱེད་ཚོ་ཨོ་ཁེ། ཚོ་འདི་ཤུགས་ལྟ་ནི་ཨ་འདྲ་རེད་ད་ང་ད་གའི་ལྟ་ས་རེད་འདི་ག་རེད་ཁོ་རྒྱ་ད་བ་ས་དང་འདི་ཤུགས་ལྟ་ན་ནི། ད་ངས་རྗེས་མ་གེ་ཊི་ནས་མ་བསྟན་གོ་ཨོ་ཁེ། ལས་ངས་ཁོ་དགོས་བསྟན་པ། ཧི་རོ། ཝ་ཝ། སྐྱིད་པོ་ར་གོ། ཁྱོད་ཁྱོད་ཚོ་ཞུ་འགོ་གི་མི་མི་ནག་པོ་འགྲོ་ཞུ་ཁ་དམར་པོ་འགྲོ་ཞུ་དེ་བུ་མོ་དུ་བ་དུ་ཉལ་དེ་འདྲ་བྱེད་དེ་མེད་ཁོ་ཚོ་ཨ་མི་དེ་ཡ་ཞོ་ཚ་བ་དེ་ནི་ཀོར་ཙི་པོ་ཅིག་གན་ནི་ག་ག་ཅེ་ད་ཁོ་ཚོ་ཁྱོད་ཉོ་མ་ར་ག་ཚ་བ་ནི་ང་ཚ་བ་ཚ་གི་དེ་ག་ལ་ཁོ་ཚོ་ད་དེ་ར་ད་དེ་ཡིན་ལེ་དེ་ནི་མ་ད་ཁོ་ཚོ་ལས། འགྲོ་ཡ་ར་གོ། ད་འགྲོ་འགྲོ། ཨབ་ཡ་ར་འདི་ནི་མོ། ད་འགྲོ་ཡ་རེད་འདི་ནི་མོ། ད་ན་ཡ་རེད་ལེ་ཡིན་གི་ཉེ། ནབ་ས་དེ་ག་རེ་ད་ཁྱེད་ཚོ། དེ། ཨོ་ཁེ། དེ་རེད་ལེ། ག་རེ་བྲིས་དེ་ཁྱེད་ཚོ་དབྱིན་ཇི་ཤེས་ཉིན་དུ་ལྟ་བ་ལོ། ནབ་ཡ་རེད་ལེ་ཡིན་ད་འདི་ནི་མོ། འདི་ནི་མ་ནབ་ཡ་རེད་ལེ་ཡིན་དེ། ང་ད་འགྲོ་ཤག་འདི་ནི་མ་ནབ་ར། ད་གཞན་དག་འགྲོ་དུ་ང་ར། དེ་འདྲ་འགྲོ་དགོས་རེད་ལ་ང་ང་མེད་ནི། ཀྲི་ཀར་ཏོག་ར་ད། ད་འདི་ནི་མ་ནག་ཡ་རེད་ལེ། དེ་འདི་ནི་མ་ནག་ཡ་རེད་དེ་ངས་བསྟན་དགོས། ཨ་འདི་ཁོ་རང་གར་ཟེར་བ་ད། ཁྱོད་ནང་ཟ་ན། ཨ་ནི་སྲུང་སྐྱོབ་བྱེད་ཟེར་ར། ཨ་མ་ཁ་ཤས་ཀུན་སྤྱོད་ཟེར་ཤོང་མི་འདི་ད་འདི། ཝེ། ད་ན་ཡ་རེད་ལེ། དེ་ཁོ་ཁྱོད་གྲོད་ཁོག་སྒང་བསྡད་ག་མགྱོགས་ཚོགས་རེད་ཀྱི་དེ། ང་ཚོ་གྲུ་གཟིངས་སླེབས་དགོས་རེད་ལེ། ཁྱི་ཕར་བཅའ་ཡ། དེ་སྟེང་གོ། ལེ་ཁོ་ཆེ་ལེ། ད་དང་པོ་ང་འགྲོ་ཡ་རེད་ལེ། ད་ན་ཡ་རེད་ལེ་འདི་ཁོ་འདྲེ་བོ་ཁོ་རེད། ཡ་ད་ཡ་ཝན་ཙ་ཝན་ཙ་ཝན་ཙ། ལྗིད་ཁོག་འདྲེ་དེ། འདི་ད་ནབ་ཡ་རེད་ལེ། ཝེ་ཁྱོད་རང་གཏོང་ཤེས་ཀྱི་རེད་ཁོར། གཏོང་ཤེས་ཀྱི་རེད། ཁྱོད་གཏོང་འདི་གི་ད་ཁྱོད་རང་གཏོང་འདི། ད་ད་རེད། འོ་དེ་ལ། ཨ་རེ། རྩ་ནི་མ་གནང་འགྲོ་ཡ་རེད་ཤག་ཕ་གནང་འགྲོ་ཡ་རེད་ལ་ས་ཕུ་ནི་ཡིན་ནི་ང་ཡ་མེད་ནི་ད་ཁོ་ཚོ་རྩེ་ས་རེད་ལ་འཛོམས་པོ་དེ་གི་ཞྭ་མོ་དེ་གི་ད་ག་རེད། ད་མི་རེ་ག་བར་གི། ཨ་སི། རྒྱ་ཆུ་ཡོད་རེད་ཟེར་འོ་ལ། ཁོ་རོ་འདྲི་བར་དེ། མ་འོ་ལ། ཁོ་ད་ཅོ་གྲུ་གཟིངས་འགྲོ་དེར་མེད་སེ་ག་སེ་ག་ཞེས་ཉི་མ། སེ་ག་རེད་འདི། སེ་ག་ང་དེ་གན་ཡ་དེ་ཕེ་ཞ་ཡིན་ཅོ་ཚ་བ་ཚ་གི་དེ་ག་ཅོ་གོ་གོ་འདི། ཝའོ། ཁོ་ཚོ། ཨ་ཅེ་ཅི་མ་དེ་ན་དེ་འདོ། ངེད་ཀྱི་ང་བསྡད་ས་རེད་ཁྱེད་རང་ག་ལང་ག་ཚོད་ཅི་ལས་ཚ་ཚོ་དེ། བོད་སྐད་ངས་འགྲོ་འཁོར་རེད། གོང་རུ་མཐོང་གི་དེ་མཐོང་མི་དེ། གོང་རུ་རྒྱ་ལོ་མཐོང་གི་དོ། འདི། འདི་མདོ་དགོང་ང་ཚོ་འགྲོ་ས་གི་རེད། བློ་བཟང་འགྲོ་མི་འདི་ཡ། ཨ་ཕ་བློ་བཟང་འགྲོ་མི་འདི་དེ་ཚོ་སྤུ་གུ་འདྲ་འདྲ་ད། སྐད་མགྱོགས་པོ་གཏོང་སྐད་རྐང་པ་མགྱོགས་པོ་བསྐོར་ནས་ང་ཚོ་མགྱོགས་པ་འགྲོ། ཨ་ཕ་ངའི་རྒྱབ་ཀྱི་འདུག་ཁྱེད་རང་། འོ་དེ་འདྲ་ད། ད་འདི་འདིར་ཅིག་འགྲོ་ཡ་རེད་ཤག་དེ། དེ། ཨ་མ་ཡ་ཅི་ནི་གོང་། སྐྱིད་པོ་རེད་ལེ། ད་སྐྱིད་པོ་ལ་ནས་འགྲོ་ཡིན། འདི་གོང་རུ། ཨ་མ་གོང་རུ་ཐོལ། དེ་གང་གང་ག་རེ་འདུག་ལྟ་ཁྱེད་ཚོ། གློག་འགྲོ་གློག་འགྲོ་སྒོ་འགྲོ་ཤོག་འགྲོ་དེ་འདྲའི་ཆུང་ཐག་རྒྱག་གི་འདུག་ལྟ་ལོ། ངས་འཐེན་གྱི་ཡིན་ཚོད་ཡག་པོ། འདི། ཨའོ་སེ་ས་རེད་ལེ། རྫོང་དུ་འཐེན་དགོས་ན་ལ་ཀ་ལོ་བཟང་། འོ་དེ་འདྲ་དེ་སྐྱིད་པོ་འདུག་ཀུན་གྱིས་སོང་། དེ་འདུ་བ་ལ་དཔེ་མང་པོ་འདུག་གི། ད་རྗེས་མ་ང་ཚོ་འདི་ནས་མ་སྐོར་ར་རྒྱག་འགྲོ་ཡ་ན། འདི་འདི་སྐྱིད་འདུག་ཁོ་ཅིག་འདུག་འོ་དེ་འདྲ་རེད་ལ་ཡིན་ད་པེ་འགྲོ་གི་འདུག་ལ་ཡིན་གྱི་འདུག་ཚོ། ད་ལས་ར་འདུག་ད་འདི་ནོ་ག་རེ་ག་རེ་ད་ལྟ་ཁ་ཐུག་ཅིག་མ་བརྒྱབ་ན་ཡང་ག་རེ་ཧ་གོ་མ་ར། མ་འདི་འདི་ཤུགས་ནི་གོ་ཡང་གྲུ་གཟིངས་ལས་དགོས་ཟེར། འདུ་བ་ནི་གོ། ཨོ་ད་དེ་ཚོ་དེ་ནང་འགྲོ་དེ་ཧེ་སེ་འདི། ད་འདི་ནང་འགྲོ་ཡ་རེད། འདི་ཅི་མ་འདི་ནང་ཁ་ལག་འདྲ་ཟ་ཇ་འདྲ་འཐུང་། འདི་ནི་ཚིག་ཁ་ཤས་ཀྱི་ཡིན་ས་དོ། ང་ཚོ་ས་ཡོད་ནི་མ་ཡོང་རེད་ཡོང་། ས་ཡོད་ནི་མ་ཡོང་། ད་ང་ཚོ་འདི་སླེབས་སོང་ར། འདི་སླེབས་ཚར་ཟེར་ལ་ལ་འདི་རྒྱ་ལོ་ནི་འདི་ནང་ལོགས་ལ་ཚོགས་ཅི་མར་ཆགས་དེར་ད་འདི། འདི་སྐོར་ར་ཅིག་རྒྱབ། ད་ཕ་ཤི་ཕ་ཤི་ད་ང་ཚོ་ས་ཡོད་ནི་མ་ལས་རི་ལས་ཟེར། ཕ་ཤོ་ལེ། ང་ཚོ་ས་ཡོད་ལུང་ཁུག་ནི་མ་ལས་རི་ད་ད། ད་ང་ཚོ་ཅ་ལག་དེ་ནང་ཡོག་གྲུ་གཟིངས་ནང་གྲུ་གཟིངས་དེ་རི་བུ་ཀིང་རེད་ཁོ་རང་ཉི་མ་ག་ན། ད་ང་ཚོ་དེ་ནི་པོ་འཆམ་འཆམ་འགྲོ་ཡ་རེད་ལེ་འདི། འདི་ཚོགས་ཅི་མར་འདུག་ད་འདི། བདེན་པ་འགྲོ་དང་ཁྲོམ་ས་འགྲོ་དེ། ཨང་གུ་པོ་མོ་མོ་ནི། དེ་རུ་ཤ་མོ་གོ། ང་ཤ་མོ། ང་ཤ་མོ། ཚེ་ཤི་རེད། ཁོ་གཉིས་དཔེ་མགྱོགས་པོ་རེད་ད་སླེབས་འགྲོ། ཁོ་གཉིས། ཡང་མགྱོགས་པོ་ཁྱོད་གཉིས། ང་ཚོ་ཅ་ལག་བུ་གི་ཡ་དེ་མ། ཕ་མིང་ག་རེ། བཟང་པོ། བཟང་པོ། ཡེ། ད་ས་འདི་ནི་མོ་པུ་ར་ཅན་པའི་མོ་ཉ། ཨ་མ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 ། ཉ་ཨ་འདྲ་ཆེན་པོ་རེད། ཁྱོད་ཉ་དགོས་ལ་མ་ཟེར། ད་ཁྱོད་ཉ་དགོས་ལ་ཤོད་ད། ད་ཁྱོད་ཉ་ཉ་དགོས། དེ་ཉ། ཨ་ཉག་ག་ཚད་དེ་ལྟ་དེ་ཡག་པོ་ལྟ་དེ་དེ་ལྟ། ད་ཁོ་ཚོ་ཕུ་ནི་ཕོ་འགྲོ་ང་ཚོ་རྗེས་འགྲོ་ཡ་རེད་དེ་ནི་མོ། ད་ཁོ་ཚོ་མཚོ་གི་དཀྱིལ་མ་གི་དེ་ག་ལ་བར་དེ་དཀྱིལ་མ་དེ། ད་ཨ་འདྲ་འདྲ་བོ་ཁྲོམ་ས་འདྲ་བོ་ཅིག་འདུག་ད་དེ་ང་ཚོར་དགོས་ཡ་དེ་རེད་མི་འདུག་ཨེ་འདྲ་བོ་ཅིག་འདུག་དེ། ཨོང་ཅན་ཅི་ཚ་རེད་ད་དེ། ཁོ་ཚོ་འདི་ལྷ་ཁང་འདྲ་ཅིག་ཡོད་ཟེར། ཨ་ནི་པར་འདྲ་བོ་རྒྱག་དགོས་ན་རེད་ཟེར་ད་ཡ། རྫིག་པོ་རྫིག་པོ་རྒྱག་ཡ་འདྲ་བོ་ཅིག་ཡོད་རེད། མི་འདུག་གོ་འགྲོ། ཨ་རེད། ད་པར་སོ་སོའི་ལག་ཐོགས་ཁ་པར་དེ་ནང་རྒྱག་ཡ་དེ་ག་རེ་ཅིག་དགོས་ཡ་མི་འདུག་ར། འོ་དེ་འདྲ་རེད་ལེ། སྐྱིད་པོ་དཔེ་འདུག་ལེ་ད། ཨ་མ་ཁོང་གཉིས་བསད་ས་རེད་ལེ་གཅིག་པ་རྒྱག་གཅིག་ཨ་མ་གི་རྐང་པ་ཤུགས་བསྐོང་སོང་ད་གི། མི་ཤེས་ཅི་ཅོག་འདི། ད་འདི་མཚོ་དཀྱིལ་མ་དེ་རེད་ད་གྲོང་པ་དེ། འདི་ཁོ་ཚོ་ག་ག་རྒྱུ་དེ་རེད་ཡིན་གྱི་འོ་ཟེར་དེ། ད་ཁོ་ཚོ་ག་འགྲོ་འགྲོ་ད། འདི་ནི་མ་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 ག་བ་འགྲོ་འགྲོ་རེད་ཤི་ད་ས་མི་ནི་མ། འོ་དེ་འདྲ་རེད་ལེ། ད་ངས་གཏིང་ཚ་ཡིན་ད་ཁྱེད་ཚོ་འདི་དཀྱིལ་མ་དེ་ལ་གོ་ཡི་དེ། ཡི་རོ་ནི། ཝའི། སྐྱིད་པོ་འདུག་ཨ་མ་ཡ་ཡི་སྐྱིད་པོ། དཔེ་སྐྱིད་པོ་འདུག་བསྟན་འཛིན། གུཌ། སྐྱིད་པོ་འདུག་ཁུ་ལ་ནོ་ནོ་ཁུ་ལ། གྲུ་འགྲོ། ཁོ་ཀུན་སྤྱོད་སུ་སངས་རྒྱས་པ་ཡིན་པའི་བཟོ་འདྲ་ཟིན་འགྲོ་དེ་ད་ཀུན་སྤྱོད་སུ་བེག་ཅིག་ཕིན་ཡིན། དེ་ཀྲོང་ད་ཡི་གུ། ང་ལྗིད་པོ་ཀྲོང་བ་རེད་རྒྱ་ཧོ། ཡ་སྐྱིད་པོ་མ་རེད། རྒྱ་ཆེན་པོ་དཔེ་དེ་ར་ཆེ་དེ། ས་ཡ་ནི་ཡ་རེད་དེ་ར་ཀུན་སྤྱོད། ད་གལ་མ་པ་རྒྱ་འགྲིག་རེད་ཅི་དུ། སྤྱི་གཏོང་རྣམ་པ་བལྟས་ཚེ་ཡོད་བཟོས་བ་སྙིང་རྗེ་ངའི་ཨ་ཕྲུག་དེ་ཚོ། དེ་རྣམ་པ་རེ་བལྟས་བལྟས་ཚེ་རྒྱབ། འདུག་ཚ་བ་འདུག་ལ་མི་འདུག་ལ་འདུག་ད་ངའི་ནང་། མ་སྤྱི་གཏོང་ཐེ་པ་ཁོར་བས་ནས་རྒྱག་དེ་ཀུན་སྤྱོད་ཚུ། མ་རེད། སྤྱི་གཏོང་ཐེ་པ་ཆེན་པོ་འདྲ་བོ་རེད་ད། སེ་རེ་ཐེ་པ་ཆེན་པོ་ཨ་མ་ཁྱོད་བསོད་ནམས་ཆེ་བསམ་བསམ་རེད། ཐེ་པ་ཨེ་འདྲི་ཆེན་པོ་ག་འདྲི་ལ་ཡ་ཅི་ཡོད་ཕ་ཡ་གི་འདྲི་ལ་གི་རེད་ཨ་གོ་ཡ་ཅི་ད། འོ་འདི་འདྲི་རེད། ད་ང་ཚོ་འདི་སྐོར་ར་རྒྱག་ཚར་ཡིན་ད། འདི་མཚོ་དཀྱིལ་མ་འདི་གི་གྲུམ་པ་འདྲ་བོ་དེ། འདི་མོ། འདི་གསར་བ་ཅིག་བུད་སོང་ཨ། མཚོ་ཁ་ནས། ར། ར། གུཌ་ལ། གུཌ་ལ། བའི་ལ་ལོ། ཐེང་ཀིའུ་ལ། ད་ཁག་འགྲོ་གི་མ་རེད། ཤ་ཚ། ད་ང་ཚོ་འདི་དཀྱིལ་མ་སྐོར་ར་རྒྱག་ཚར། ད་ང་ཚོ་གྲུ་གཟིངས་ནང་མུ་མཐུད་ནས་འགྲོ་ཡ་རེད་ལེ། ད་ང་ཚོ་གྲུ་གཟིངས་སར་སླེབས་ཚར་སོང་། འདི། ཁོ་ཚོ་སྔ་མ་སྔ་མ་འཇག་འགྲོ་གི་འདུག་ད་ཡང་བསྐྱར་མནབ་ཡ་རེད་ལེ། ད་རོགས་པ་ཁོ་ཚོ་སླེབས་མ་སོང་། འགྱོ་འགྱོ་བ་ཤོག་འགྲོ་འགྲོ་འགྲོ། བཱས་ནཱས། འདི་རྒྱ་ལོ་གོང་རུ་ནོ་སྐྱིད་པོ་མི་འདི། ང་ཚོ་འགྲོ་དེ་ཡོད་དེ། དེ་ངས་གཏོང་དགོས། ཨ་ཁོ་རེ་འཇིགས་མེད། འཇིགས་མེད་ངས་གཏོང་དགོས། ཁོ་ཉོན་དགོས་ས་མ་རེད་ཁོ། ཁོ་བེད་ཁོ་ར་དབྱིངས་ཞུགས་ཚར་ཆོག་རེད། ཝའོ། ད་གྲུ་གཟིངས་ཉུང་ཅི་འགྱུར་སྟེང་དེ་ནི་འབྲེལ་བ་ཅི་མི་འདུག་གི། ད་འགྲོ་དེ་ཡོད་ད་ང་ཚོ། ཁོ་ཚོ་འགྲོ་གི་འདུག་དེ་ནི་གུ་རུ་གཅིག་ད་ཡོང་ཆ་སྟེང་གོ་ངས་སྟེང་རྒྱུ་སྟེང་གི་བྱེད་གོ། ཨོ་ཁེ། བའི་བའི། གྲུ་གཟིངས་གཏོང་མཁན་ང་རེད་ལེ། ཁོ་རང་ཚོ་སྲོག་ག་འདྲའི་ཆག་ཏུ་མ་བཅུག་ངའི་ལོ་ལག་པ་ལ་ཡོད་རེད་ལེ། ཨེ་འདི་རེད་ཀྱི་ལ་ཡ། ཆུ་ཚོད་2་དེ་འགྲོ་ཨ་ནི། འདི། འདི། ཨོ་མོ་ནི་ཡོད་ལེ་རེད་ད། ངའི་རོགས་པ་བཏང་ནི། ངའི་སྤུན་ཀྱག་བུ་ཆུང་བ་རེད་ད། མ་པ་དགོས་ན་ཁྱེད་ཚོ་ལ་ཞིག་ལོ་མ་པ། ལོ་14་བཞི་ནི་རེད་ངའི་བའི། མ་པ་དགོས་ན་ལབ། ཨོ་ཁེ། ཤི་བོ་འདྲེ་བྱེད་ཚོ་གི་འཚོ་བ་ནི་བྱེད་ས་རེད། ཨ་རོ། ཨ་ཡ་དེ་ཕྱི་ར་གཏོང་ཐུབ་མི་འདུག་གི། མགྱོགས་པོ་གཏོང་དགོས་ཞུ་རོལ་གཏོང་དགོས། མགྱོགས་པོ་བཅའ་དགོས་ཁོ་ཚོ། དཔེ་ཆ་ཟ་ཚ་འདྲི་ཚར། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར་ལེ་ཨ་ཙི། ཁོ་རེ་ཅི་རེད། ག་འདྲ། ཨོ་ཡ། ཨོ་ད་དཀའ་ལས་ངས་ལྟ་འོར་ད། ཨོ། ཟ་དང་ཟ་དགོས་རེད། ཡོད་མ་རེད། ཁྱེད་ཚོ་བོད་པ་དེ་ཚོ་ལ་ཟ་ཡ་དང་ཅ་ལག་ཁུ་ཡ་དང་ཀུན་སྤྱོད་ག་བ་སོང་ར་ཨེ། ག་རེ་ཁྱི་དེ་ལབ་དགོས་འདི་འདུག་ཇུས་གཏོགས་བྱས་ཡོད་མ་རེད། བརྩེ་བ་འདུག་དང་ང་ཞེད་འདུག་པ་བ། ཨ་ཡ་བརྩེ་བ་འདུག་བརྩེ་ས་རེད་ལེ། འཇིགས་མེད་སྐུ་མཁྱེན་ང་ཞེད་ས་རེད་འགྲོ་མི་འདུག་ཨ། འདི་ནི་ཁྱོད་གཉིས་ཀྱིས་གཏམ་རྒྱུད་བཤད་དགོས་རེད་ཨ། བརྩེ་བ་འདུག་བརྩེ་ས་མ་རེད་ང་། ངས་འཇིགས་མེད་ང་སྐུ་མཁྱེན་ངས་ཞེད་ས་རེད་འགྲོ་མི་འདུག་ཨ། རེད་ད། བརྩེ་བ་ཕུལ་ཡོད་ན་ཨེ་འདྲ་རེད་ལེ། ཨོ་ད་ཡི། ཁོ་མགྱོགས་ག་ཚད་ལོན་ན་གད་མོ་ཤོར་མི། ཨམ་ཀུ་སྟོད་ཚ། རམ་རི་ཚ། ཨོ་ཡ་ད་རམ་རི། ཁོ་ནམ་གྱི་ཅི་སྡོད་དུ་ཀུ་ཅོ་སོང་འབུམ་གཅིག་གཅིག་ང་ཅི་ལབ་ནས་ང་ཚོ་ས་ནས་ཀྱི། ཝེན་ཙ་ཝེན་ཙ་ཀམ་ཀམ་རང་རུ་ཚ་ནི། ད་དེར་ཀམ་རང་རུ་སྒོར་ཅོ་ཅོ་རུ། ད་ངས་ཁོ་ལ་ད་ཚ་ཉེ་ཙ་ར། ད་གཏོང་ཡ། ད་གཏོང་ཡ་རེད། ངས་ཁ་ཚོན་ཡུ་ཊུབ་ཅིག་བཟོས་ཡོད། ཁྱེད་རྣམ་པ་ཚོ་དེ་ནང་ལ་སྐད་ཆ་དེ་འདྲ་ཚིག་མཐོན་པོ་དེ་འདྲ་མཐོང་མི་མང་པོ་ཡོད་ཀྱི་རེད། ད་ང་མི་མགྱོགས་པོ་ར་མགྱོགས་པོ་མགྱོགས་ཚ་བོ་དེ་འདྲ་རེད་ད། ཚང་མ་སྐད་ཆ་ཚང་མ་མགྱོགས་པོ་ལ་བཞག་ཨ་ལོ། དངོས་གནས་སྐད་ཆ་བསམ་བློ་མ་གཏོང་ད་ཟ་ཡ་མ་རེད་ལ་ཡིན་དེ་ང་དེ་འདྲ་ཟ་མ་རེད། ཁོལ་ཅི་སྤྲད། ཁ་ཁ། ཁ་ནི་ཀི་ཀེ་ཝན་ཀེ་ཝན་ནི་ཟེར། ཨོ་ཁ་ལ་མ་ཕོ་ཟིག་ད་དུ་བ་དེར་ཅི་ནི་ཆ། ཨོ། ངས་ཁ་ཐུག་སྐད་ཆ་དེ་ཚོ་བེད་ཁོ་རང་དེ་ནི་མ་རེད། ད་ཡང་ཁ་ཤས་ཀྱི་གོ་ནོར་ཐེབས་ནས་དེང་སང་སྤྱི་ཚོགས་ལྕགས་ཚུགས་འདུག་བ་དེ་རེད། འདྲ་མི་འདྲ་ཚང་མ་ཁོ་གི་མ་རེད། ཇོག་རང་ལ་བཞག་ཀ་པ་ཐོ་དེ་ཕྱི་ཚེས་2་འགྲོ་ཚར། ད་གན་དགོས་ཀྱི་མིན། གན་དགོས་ཀྱི་མིན། ཐོ་རེད་ལེ། ད་མི་ཐོ་ད་དེ་འདྲ་རེད། ཨ་མ་ཐོ་རིང་བ་ཅི་ལེ། ཀུན་ཀྱང་སོ་ས་ཡོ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 ་མ་ལེ་རེད་ད། ཁྱེད་རང་སྒོ་བཀྲུ་ཉིན་ཡིན་ད་ལོ། སྒོ་བཀྲུ་ཉིན་ཡིན། རྒྱ་ཆེ་བའི་ཡུ་ཊུབ་ཇོ་རུ་རྒྱ་ཆེ་བ་ན་ཆེ་བ་ད་རྒྱ་ང་ཆེ་ས་ཡུ་ཊུབ་སོང་ཆུ་ཁའི་འཕྲོ་བརླག་གཏོང་ཚར་ཡོད་མ། ཁོ་རེད། ཨེ་ཨེ། ར་ཉུ། འབོང་ག་ཚོད་ལོག་སྐུ་ཅི། འབོང་ག་ཚོད་ལོག་ཡ་ན་གངས་རི་ཐོག་ཏུ་གངས་རི། ཨ་དེ་ནི་ཅི་དང་། སུ་འོ་འདུག་ང་ཚོ། སུ་འོ་འདུག་སུ་འོ་འདུག་སུ་འོ་འདུག་སུ་འོ་ཆེ་ཆེ་ཤོ། ཡ་ཀ་ར་ཡ་ཀ་ར། ཡ་ཀ་ར་ཆོ་ར་མ་ཁ་ར། ཉེ་སེ་མཛེས་ག་རེ། ད་ཉི་མ་དེ་ད། ཉི་མ་དེ། ཉི་མ་དེ། ད་ཐོ་ཚ་ངུ་ནི་ཐོ་ཚ། ཨོ་ཐོ་ཚ། ཧེ་ཧེ། ཧེ་ཧེ། མོ་གཉིས་ཤོར་འགྲོ་གི་འདུག་ག་རེ། རང་མེད་པ་ཤོར་འགྲོ་འདུག་དྲན་པ་ཐོར་འགྲོ་འདུག་ག་རེ། ཀྱེ་ནི་མ་འདུག་གི། ཁོ་ཁོ་རང་གཉིས་ཤོར་མེད་ཀྱི་བཟོ་ཡོད་ཀྱི། ད་འདི་ནས་ཁ་ཤས་ཀྱིས་འགྲོ་གི་འདུག་ཁོ་ཚོ་རྒྱུ་ཤོག་ལ་ཡིན། ཁོ་ཚོས་ག་ཅན་ཅན་ཅན་ཝའི་ཝའི་ལ་ནི། འདི་རྒྱུ་ཤོག་ལ་ཡིན་གི་ར། ཨེ་ཡོད་གི། ཨ་ལ་ལ་ང་ཚོ་དཔེ་ཐག་རིང་པོ་དེ་འདྲའི་ར་གོ་ར། ད་ཁྱོད་སྨན་ཟ་ལེ་སྨན་སྨན། ད་མོ་རང་རེད་གཏོང་ཉིན། ད་བར་བར་མ་ཟིན་གཏོང་ཐུབ་མི་འདུག་ང་ཚོ་ང་ཚོ་བརླ་ཤ་ན་སོང་། བརླ་ཤ་ན་སོང་དེ་རྐང་པ་འཕྲོ་བརླག་འགྲོ་ད་ཁྱོད། འདི། ཁྱེད་རང་མོ་མོ་དངངས་སྐྲག་ཞེད་སྣང་བྱེད་དུ་ཀུ་ཅོ། ང་ནི་ད་ལོ་ཁོ་ཆེར་འགྲོ། ཁྱོད་ཀྱི་ཆུང་འགྲོ་དྲན་དེ་ཡ། དེ་རང་དེ་ཀྱི་ཁ་པའི་དུ་བ། ཧ་ཧ། ཧེ་ཧེ་ཧེ་ཧེ། ཁོ་ནི་ཀུ་ཅོ་ཚོ་ག་རེ་ཀ་ཐུ་ག་རེ་འབོ་ང་སྤྲོད་ཅི་ཚེ་དེ། ཁ་པ་ལ་སོང་། ཁ་པ་ཨ་ན་འདུག་ཨ་ནི། འདི་ཨ་ན་འདུག་ཁ་པ། ཁོ་ཅི་ང་ཆ་ཡ་ཡར་འདུག་ཁོ་ཡང་མི་འདྲ་རོ། ཞེ་ད་ཞེ་སོ་ཀུ་ཅོ་ཞེ་ངའི་ཁ་བ་ལ། ཨ་མ། དཔེ་ཐག་རིང་པོ་ནས་ཡོང་རེད་ད། ངས་རྫོང་ཐེངས་དང་ངོ་ནས་བཤད་ན། ས་ཡོད་ཡོད་གི་ནི་མ་ལེར་ད་དེ་འདི་རྒྱ་ལུགས་ནི་མ། ཨོ་ཀེ། ལ་ཡི་པོ། དེ་རིང་ཐོ་ཙེ་ཙེ་ཐོ་ཙེ། ངའི་གློ་ཁ་ཅིག་ཡན་མགྱོགས་པོ་འགྲོ་གི། ཨོ་ད་འདི་འགྲོ་གི་ད། འདི་འགྲོ་གི་ད། འདི་རྗེས་འགྲོ་ཡིན་ད། ཨིན་ཇི་ཟེར་དེ་འདྲ་ཡོད་ད། Bye bye. See you. ག་གོ་ཟེ་ཡ་ཡ་ཡ། ཨོ་དབྱིན་ཇི་དེ་གནང་གི་འདུག་བ་དེ་རེད་ཞིག་གི། ཧའི་ཧ་ལོ་ལ་ནི་ཡ་མ་རྒྱན་གི། ཁོ་དབྱིན་ཇི་ལ་ཞུ་དགའ་རེད་གི། ཁོ་དབྱིན་ཇི་ལ་ཞུ་ལྟ་བྱེད་དེ་བི་འདུག་དཔེ་ངན་པ་རེད། ཁོ་དབྱིན་ཇི་ལ་ཧམ་ཚོང་དགོས་ད། འདི་ཁོ་ཁྱེད་རང་གི་ལས་ཀྱི་རེད། ཁོ་ངན་པ་རེད། འདི་སོ་སོ་གྲུ་ཆེན་ཁྱེར་ལས་རྒྱུ་ཡིན་ཟེར། གང་གང་རེད། འདི་ཡག་པོ་འདུག་ཁྱོ་ག་དེ་ལེ་ལེ་ཅི་ཨ་རག་ཅིག་གཏོང་ར་སྐྱེ་མེད་ཅིག་བཏང་འགྲོ་གི་ད། ཁོ་ར་ཁེར་རྒྱུ་དེ་ཁེར་འཇུག་ཟེར་རྒྱུ་ཡ་ཕ་ཡི་པེ་ཧ་གེ། འོ་དེ་རེད་ཅི་ཁོ་ར་ཡོང་འགྲོ་ཡ་རེད་ཤི། Bye bye. Bye bye. Good, good. Bye. Enjoy. Bye bye. ངེད་ཚོ་གྲུ་གཟིངས་མ་གཏོང་ར། གྲུ་གཟིངས་སྒོ་ལ་ཁ་པ་ཙི་ལེ་ལེ་བསྡད་དེ་སྐྱིད་པོ་རེད་ལེ་ཡིན། ཁོ་རེ། ར་ཉོ། ར་ཉོ་ར་ཉོ། ཁོ་སྐྱིད་པོ་དེ་ཁ་པ་ཙི་བསྡད་ཤག་ཁོ་ཞེ་ན་ཚོ་དེ་ངེད་དེ། ཨ་ལོ་རྒྱ་ཅོ་ཅོ་རོ་གི་འདུག་ད་གི་འདུག་ཧི་རོ་ནི་བཟོ་ཡ་ཡིན་ད་གི་འདུག་ཧི་རོ་ནི་བཟོ་ཡ་ལ་གཟུགས་པོ་ཡག་པོ་དགོས་ར། མ་ར། ཆ་སྟོན། ང་ལོ་ཟི་ད་བདེ་སྐྱིད་མ་ཐི་ཡིན་ལ་ཡིན་ད། བདེ་སྐྱིད་ས་མ་རེད་ལ་ཡིན། གཟུགས་པོ་ཞེ་པོ་ཡག་པོ་ཡོད་འདུག་འདི་ར། སྤུ་གུ་དཀོན་མཆོག་གསུམ། འདི་ཁ་ཐམ། ཨ་ཕ་ཨ་མ་བརྗོད་དེ་ཟེར་སྤུ་གུ་དེ་ལ་སྤུ་གུ་ཐམ་འདུག་རྩ་རྩ་ནི་མ་འགྲོ་ཟེར་མེ་ཏོག་སྙིང་རྗེ་མོ་བྱས་ཟེར། རྩ་ནི་མ་འགྲོ་ཟེར། འདི། ད་རེས་རྩ་རྩ་ནི་མ་འགྲོ་ཟེར། ད་ངས་རྩ་རྩ་ནི་མ་འགྲོ་ལ་ཡིན་མ་ཅི་མ་ཅུན་ཅུན་ཅུན་ག་ཅུ་གུ་ཅུན་ཅུན། ད་ཐག་ཀུན་རོ་ར་མ་མ་ཐོ་རིན་པོ་ཞུ་འདུག་གི། ང་ཚོ་མི་རྒན་ཤོས་དེ། Good night རེད་དེ། ཐོ་རེད་དུ་མ་རེད་འགྲོ་དུ་མ་འགྲོ། Good night རེད་ད། Good night རེད་བསྟན་འཛིན། ཨ་ཡོ། ད་ཐོ་རིན་པོ་པེ་འགྲོ། ཨ་མ། ངས་ཁྱེད་མ་ནི་མ་འགྲོ་ཡ་རེད་ད། ད་ངས་འགྲོ་མི་ལ་ཡིན་པ་ཁོ་ལ། ད་ང་ཚོ་ཡོག་འགྲོ་དགོས་རེད། ཁྱོད་ཚོ་གཞུང་སྒོ་སྐད་དུ་ཚད། ད་འདི་རྒྱ་ལུག་ཕར་འགྲོ་གི་རེད་ཡ། འདི་རྒྱ་ལུག་ད་འདི་ཡག་འགྲོ་ཡག་ཅི་ནས་འགྲོ་གི་རེད། ད་ཡག་ཤི་ནས་འགྲོ་གི་གཞུང་སྒོ་ས་རེད་ད། ད་ངས་ཀོན་ཀྲོ་མི་གོ་ལ་ཡིན། ད་ང་ཚོ་ཡར་ལག་འགྲོ་ཡི་ལ་ཡིན་པ། ང་དངོས་གནས་སྐོམ་པ་ན་ཟི་ད་སྐད། སྐད་ཁྱོད་ཀོ་ཨི་དོང་བུད་དེ་གར་བྱེད་རེད་ཁྱོད་ཀོ་ཁྱོད། ཨི་དོང་བུད་དེ་གར་བྱེད་རེད། ད་ད་སྐོམ་པ་ཚི་ཚི་ད། སྐོམ་པ་ཚི་ཚི་ཆེ་ད། སྐོམ་པ་ཚི་འདྲེ་འདྲེ་ཆེ་ད་ལ། སྐོམ་པ་འདྲེ་འདྲེ་ཆེ་ད་ལ། སྐོམ་པ་འདྲེ་འདྲེ་ཆེ་ད་ལ། ཨ་ཡེ་ཇོ་རེ་གི་ཏེ་ས་རེ་ལེ། ཨ་ཡེ། ཆོས་གྲགས་ཤེས་གི་རེད། ཆེ་དེ་རྒྱ་དེ་ཇེ་ཡ་མ་ད། ཨོ་ཡ་རེ་ཡ་ལེ་ཡིན་ད། སེ་ཀ་ཤན་ཅི་པ་རེ་ལེ་གོ། ཨ་ངས་བཏང་དེ་ཡེ་སེ་ཚུ་བ་འགྲོ་དེ། སེ་ཀ་ཤན་ཚུ་བ་འགྲོ་དེ་ཤ། ཨ་ན་ནི་བསམ་ནས་ལེར་ད་ཡང་མ་འགྲོ་ནི་ཡག་ལེ་རེད་ཅེ། ད་སྟོང་ཉིད་རོ་པ་འདི་རེད་ཉིན་ཅེ། ད། ཨ་མ་མ་མ་རླུང་བུ་དེ་ག་འདྲ་སིལ་བོ་ཡོད་འགྲོ་ར། ཆུ་ཁ་འགྲོ་ར་རླུང་བུ་དེ་ཧ་ལས་བ་སིལ་བོ། སྐྱིད་པོ་གྲོང་ཆུང་ཀུན་གྱི་ཧོ་སོང་སྐྱིད་པོ། ཧོ་ནས་ཨ་སྐྱིད་པོ་ལ་ནན་འདི་འགྲོ་རེད། སྐྱིད་པོ་འགྲོ་རེད། ང་ཚོ་གྲུ་གཟིངས་སྣ་འདི་འདྲ་རེད་ལེ། ཁོ་ཁོ་ར་ཁོ་ར་འགྲོ་གི་འདུག་སྐྱིད་པོ་འགྲོ་གི་འདུག་སྐྱིད་པོ། འདི། མི་འདུག་ཁོ་འགྲོ་གི། འདི། ང་འགྲོ་ཕན་ས་མ་རེད། གྲོང་པོ་བཤད་ནི་ར་ཟ་ས་རེད། འདི། འདི་དབྱིན་ཇི་དུ་སུ་སྐྱ་སེ་བ་ཇི་དུ་གུ་ཆུ། ཨ་འདི་རེད་ད། ད་འགྲོ་རེད་ལ་ཡིན། ད་ཐང་གི་ཁང་པ་ཅི་མ་ཅི་ཡ་དེར་ཤི་ནི་ལས་འབྱོར་ཏེ། ད་འདུག་ཆུ་འགྲོ་གི་འདུག་གི། དེ་ནས་ཡང་ཡོང་ད་འདུག་ལང་སེ་གི་ལྟ་དེ་ད། ད་ངས་འོས་འགྲོ་མང་པོ་བླུག་མིན་ད། ད་སྐྱིད་པ་སྐྱིད་ཅོ་རེ་ཆགས་ནོ་ནི་རྒྱུ་དེ་རེད། ད་ངས་འཇོག་ཚོ་འགྲོ་སྐད་ཆ་བཞིན་དུས་ཚོད་ཅིག་ཉན་རྒྱུ་ཡོད་ནི་ནི་མེད་ནི་རེད་མེད་ཀྱི། འདྲ་འདྲ་རེད། ད་དཀའ་ལས་ཁག་སོང་། འགྲོ་ཆེ་དྲགས་ན་ཡང་དཀའ་ལས་འདུག་ད་མོ་ཞིག་རྒྱག་ག་ཅེ་ནི་རེད། བཟང་པོ་ཟ་གི་ད་ཧ་མོ་གི་ད་ཡང་། འོ་འདི་ནི་རེད། ད་རྗེས་མ་བསྟན་ཡོང་ཨ། དེ། ཁྱེད་ཚོ་འགྲོ་ཞིག་རེད། ཁོ་ར་ཁོ་ར་རྗེས་ཆ་ལེན་འདུག་ཁོ་ཚོ་སུ་མྱུར་གྱི་ལྟ་རེད་ཟེར་རེད། སུ་འཇུག་གོང་དུ་སུ། ཝའོ། པ་ལས་ད་ཆ། འདི་ང་ཚོ་དེ་དང་གི་མང་ཡོང་ས་ཁང་པ་དཀྱིལ་མ་འདི་རེད། ད་ད་འདི་ཞི་བ་འགྲོ་གི་ད། ཨ་ནི་དེ་ནི་ཡོད་དམ་ཐོག་རིན་པོ་ཡོད། ཨོ་ཡ། འཛིན་ཚོ་དེ་ནི་དུས་ཐོག་གི་པས་ལོང་ལོང་ཁ་གཏོང་གི་འདུག་དེ་ཁོ་གཏོང་དེ་ཡིན་ལོང་ལོང་ཁ་གཏོང་གི་འདུག་ཁ་ཤས་ཉལ་ཉལ་ཁ་དེ་ཚོ་སྐྱིད་པོ་རེད་ལ། རེད། ཁ་ཤས་ཉལ་ནི་དེ་རེད། ཝའོ་ཝའོ་ཝའོ། འདི། ཁོ་ལམ་འདི་ཅི་རེད་ཁོ་འདི། ངུ་ཡོག་གྲོང་ཟེར། མི་ངུ་ཡོག་ཆེ་འདི་རང་སྲོག་ཕུང་ཆུ་ངུ་ཡོག་ཆེ་ཙི་གཏོང་རོགས་ནི་ཆེ་ཟེར་མ་ནི་ཕ་ཡིག་པས། ཁོ་འདྲ་བོ་ལ་གོར་ད་ཆེ་དོ། འདྲ་མི་འདྲ་ཞེ་དྲག་བྱས་མེད་རེད་ད་ཤི་རེད་ད་ཤི་མར་གི་ནི་ཤི་རེད་ད་ཨོ་ཀེ་ཟེར། ཁོ་ཉོ་རྒྱུ་ཤོག་འདྲ་ཅི་ལེན་ཡག་ཅན་ཟེར། ཁོ་འདྲ་མི་འདྲ་བྱས། Wow, very good. ང་ཚོ་འདྲ་མི་འདྲ། ཁོ་ཉོ་མ་རོ་ཅི་འདུག་ཁོ་ཅི་འདུག་ཁོ་གཏོང་དེ་གལ་མེད་ཟེར་རྐང་པ་ལ་ཅིག་བཏགས་ཡིན་ཅིག་འདུག་འདི་ང་ཚོ་གི་གཏོང་ཐུབ་ཀྱི་ཡོད་ན་མེད་ན། གཏོང་། འདི་དྲི་ཟིན་དེ་ཀ་ལི་ཀྲང་ཟེར་སུ་སུ་གཏོང་བར། ད་རྒྱ་ལོ་ལ་བཏང་ཉིན་མང་པོ་ཡོད་རེད་ལ་ཡིན་ཁུ་ཆུ་སོང་། ང་ཚོ་མི་དེ་ཚོ་དངངས་སྐྲག་ཤི་རོ་རེད། ཆུ་ཕ་དེ་དང་ང་ཚི་དེ་དང་རྒྱུ་ཁུ་ཆེ་ཆུང་ཆུང་ནི་དྲི་ཟིན་ཨ་ལུག་དང་ལ་ཅོ་འདི་ཚོ་རེད་རེད། འདི་ད་དེ་ཁོར་ཉེ་བ་དེ་བ་ད་དེ་མི་གཅིག་གཅིག་གཅིག་བུ་མོ་དེ་ཚོ་ཁོ་ཤིང་ཤིང་ཤིང་གཏོང་འགྲོ་འདུག་ཨེ་འདྲ་རེད་ལ། དངངས་སྐྲག་ཆེ་དྲགས་ན་ཡག་པོ་ཡོད་མ་རེད་ལ། ཨོ་ཁེ། དེ་འདི་ཚོ་དེ་ག་འདྲ་ཉན་པ་དང་། ས་ས་ཅིག་གཏོང་འགྲོ་བ་རེད། ཡིན་ན་ང་ཚོ་མི་དེ་ཚོ་ཁང་པ་འདྲ་བོ་ཅིག་ནང་ལ་ཡོད་ན་འགྲོ་ན་ཅིག་དངངས་སྐྲག་ཤི་འགྲོ་རེད། དེ་ལོང་ལོང་ཀ་གཏོང་འགྲོ་རེད། བུ་མོ་དེ་བློ་ཁོག་སད་ས་རེད་ལ། ང་ཚོ་བུ་དེ་ཚོ་བརླག་ཤེས་ས་མ་རེད་ལ། དྲང་པོ་བཤད། ཨ་འདི་རེད། དེ་ད་ཁྱི་དཀྱིལ་མ་དེ་གི་མན་དིང་འདྲ་བོ་དེ་ལ་གཞི་ནས་སླེབས་སོང་། དེ་ཁྱི་དཀྱིལ་མ་ལ་ཡོད་རེད་ད། ང་ཚོ་ད་ནི་དེ་ནས་ཡང་ལྟ་ཡ་རེད། ད་གིན་བ་ལོ་ཞོགས་ཀས་སླེབས་ས་དེ་ས་ཡི་གེ་རྒྱ་ལུག་ལོ་རེད་ལེ། སྐྱིད་པོ་འདུག་ལེ། སྟོང་པ་ཆེ་ལོ་ནོ། ལེ་ལེ། ཧི་རོ་ཁོ་ར་རེད། ཧི་རོ། ཧི་རོ་ང་རེད། ང་ཚོ་ཧི་རོ། སྐྱིད་པོ་རེད། ཆ་ཨ་མ་གྲང་མོ་གྲང་ཅན་རེད། སྐྱིད་པོ་རེད། འདི་བློ་ཁོག་ཆེན་མོ་རེད་ཀྱི། ས་ས་ཅིག་བཙོན་འགྲོ་ཡ་རེད། བུ་མོ་ངན་པ་ཅིག་འདུག་བཱའི་བཱའི། ཨོ། ད་ལྟ་ཡ་རེད། ད་འདི་དྲི་ཟིན་འདི་ལྕགས་སྲིན་པོ་རེད་ད། ཨ་ལུ་རྒྱག་ཉན་ཁ་ཡ་རེད་ད། ཨེ་འདྲེ་ཨེ་འདྲེ་ཨེ་འདྲེ་བྱས་ན་ཨ་ལུ་རྒྱག་ཡ་རེད། འོ་དེ་བྱས་ན་འདུག་ཡ་རེད་ལ། སྐོམ་པ་ཆགས་ནོ་ནུ་ནུ་ར་སྐྱིད་པོ་རེད་རེད། དངོས་གནས་བཤད་ན་ང་འདི་ལ་ཙོག་ར་ཅིག་ཏོག་ར་ཆུ་བརྒལ་ནས་འདྲི་སར་དེ་འདི་ནོ་ཕ་ཕ་ཕ། ག་རེ། འདི་ཁ་ཤས་ཉག་དེ་རེད་ལེ། འདི། ད་བསྟན་འཛིན་དེ་ད་གིན་གུཌ་ནའིཊ་རེད། བཟང་པོ། མི་གཏོང་ཤེས་མི་འདུག་གི་འདུག་ག་རེ་དྲི་ཟིན། ད་གཏོང་ཤེས་མི་འདུག་ག་རེ། ཨེ་འགྱོ་རེད། ས་མི་ནི་མ་འདི་རྒྱ་ལོ་ནི་མ་མ་འགྲོ་རེད་ད། ད་ང་ཚོ་ཡར་འགྲོ་འགྲོ་ཡོད། ད་ཉལ་ཡ་རེད་འདུག་ལེ་ཁ་ཤས། འདི་ཀྲུང་གོ་སོང་ཧོང་པ་ཚ་ལ་ཤོར། ད་ང་ཚོ་ལས་གྲྭ་ཡི་ཀུན་སྤྱོད་ཡོད། ད་ལས་གྲྭ་ལ་ས་ཡོད་ཀྱི་འདུག་ཨ་གད་མོ་སྐྱིད་པོ་འདུག་ལེ་ལེ་རེད་བ། ལས་ཀ་མེད་རེད་བ། འཆམ་འཆམ་ཡོང་རེད་བ། ལེ་ལེ་ཅི་ནི། ཨ་ཁུ་ཚོ་ཞིག་ནི་མ་འགྲོ་ཡི་ཟེར། ད་ང་ཚོ་ལས་གྲྭ་འདུག་ལེ། ང་ཚོ་ཁོ་པ་ཀེན་ཕུ་གེ་རེད་ཤག་ལེ། དེ་ང་ཚོ་སླེབས་ཚར་རེད་ལ་ཡིན། དེ་ནི་ཅི་ཅི་བསྟན་གྱི་བསྟན་གྱི་བྱེད་དགོས། ཨོ་ཁེ། ད་སླེབས་ཚར་སོང་། ང་ཚོ་ད་ནང་ཞོགས་ཀ་འདི་ནི་མ་བསྟན་རེད་ལ་ཡིན། ཞོགས་ཀ་ལ་ན་ད་ཕྱི་སེ་སོང་ཚར་ཅི་འགྲོ་སུ་ལ་སྐྱིད་པོ་བྱུང་། སྐྱིད་པོ་བྱུང་སོང་། ཨ་མ་དེ་ང་གཉིས་ཀ་འདྲ་བོ་མི་འདུག་འདྲ་བོ་ཤག་ཨོ་ཧ་ཡ། ང་ཚོ་ རྗེས་མ་གནང་ས་དེ་འདྲའི་ཁྲིད་ཤག་ཨོ་ཡིན་ན་ཡིན། རྗེས་མ་འགྲོ་ག་ལོ་སོ་ཟེར་ཡ་དེ་མིན་ང་ནས་འགྲོ་ནས་དེ་ག་ཚོད་རེད་མི་འདུག་ད་རྗེས་མ་ངས་ག་ལ་དགོས། འདི་ལ་ཧོ་གོ་བཟོ་ཡ། ཧོ་གོ་ཟ་ཡ་གི་འགྲོ་ཡ་ཡིན་ད། ཧོ་གོ་ཟ་ཡ་གི་འདི་ལ་ཧོ་གོ་བཟོ། ཧོ་གོ་ཟ་འདི་འགྲོ་གི་ཟེར། སླེབས་ཚར་སོང་ལ་ཡིན། སླེབས་ཚར་སོང་ལ་ཡིན་འདི། གཞན་དག་ཁོ་རང་རེད་ལ་ཡིན། Thank you ད། ཨོ་ཁེ་ཨོ་ཁེ། གཞན་དག་ཁོ་རང་རེད། Thank you. Okay, bye bye. སླེབས་ཚར་རེད་ལེ་ཡིན། ད་ང་ཚོ་ད་ཁ་ལག་ཟ་ག་འགྲོ་ཡ་རེད་ཟེར། སྣབས་ཡ་རེད་ལེ་ཡིན། དཀོན་མཆོག་སི་ཤ་པ་ལེ་སྣབས་ཡ་རེད་ལེ་ཡིན། སྣབས་ཚར་ད་དྲི་ཙི་ནོ། ཨ་ཡེ་སྐྱིད་པོ་གྲོངས་ཤོག་འབྱོར་རེ་ལ་ཆོས། བའི་བསྟན་འཛིན། ད་ཡང་སྣབས་ཡ་རེད་ལེ་ཡིན། ད་འདི་ཚ་སོང་། དེ་སྐོར་སོང་། སྣབས་ཡ་རེད་ལེ་ཡིན། ཨོ། འདི། སོ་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 དེ་ར་ཨི་སི་ཀུ་ཊི་འདྲ་བོ་ཞན་འདི་ཁྱེར་ར། ག་བ་འགྲོ་འགྲོ་སྐྱིད་པོ་འདྲ་བོ་ཅིག་འདུག་མི་འདི། སྐྱིད་པོ་མི་འདི་ཨི་སི་ཀུ་ཊི་ཞན་འགྲོ་དང་། ག་བ་འགྲོ་འགྲོ་འགྲོ། ཅག་སིམ་པོ་ཅིག་འདུག་མོ་ཊ་དེ་འདི་ནི། ད་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་ལ་ཡིན། Pema Restaurant near Potala. Bye bye. ང་ཚོ་ཁ་ལག་ཟ་ས་སླེབས་ཚར། འདི། ཕར་ཕྱིན་ཏེ་ད་འདི་སྒང་དེ་ལ་ང་ཚོ་ང་ནི་ཞོགས་ཀས་ཞོ་ཇ་ཟ་ཡིན། ང་ཚོ་དགོང་དག་ཁ་ལག་ཟ་ཡིན། འདི་བོད་པ་ཁྲོམ་ས་རེད་ཤག་ལ་ཡིན་འདི། ཨོ་ཡིན་འདི་རེད། ང་ཚོ་ཡུལ་སྦུག་སྦུག་ཁ་ལག་ཟ་ས་ཅིག་འདུག་དེར་འགྲོ་མེད་པ་དེར་འགྲོ་ཡིན། ད་འདི་ལ་ཡིན། ཨོ་འདི་རེད་འདི། ཨ་མ་འདི་ཚོ་མཐོང་འདུག་སྐྱིད་པོ་འདྲ་ཅིག་འདུག་ད་ཅིག་སུ་འདུག་ད་འགྲོ་ཡ་རེད་ལ་ཡིན། སྣབས་ཡ་རེད་ལ་ཡིན་ཁ་ལག་བོད་པ་ཁྲོམ་ས་ཡག་པོ་འདུག་ཡ་ད་ཁྲོ་ར་ཁྲོ་མོ་ལ་གཞས་འཁྲབ་པོ་གཞས་འཁྲབ་པོ་ང་ཚོ། གཞས་འཁྲབ་ཡ་དུས་ཚོད་མི་འདུག་ཟེར་རེད། མཚོ་ནང་ལ་མགོ་འཐོམ་གྱི་རྒྱ་མཚོ་ནང་ལ། སྐྱིད་པོ་བསྡད་བསྡད་ད་དཀོན་མཆོག་གསུམ། སྐྱིད་པོ་བསྡད་བསྡད་ཚོང་རེད་ད་འོ་སྐྱིད་པོ་ཅན། ད་དེ་རེད་ང་ཚོ། ཁ་ལག་ཟ་ས་དེ་རིང་ཉིན་གུང་ཁ་ལག་དེ་ཟ་ཡིན་ད། དེ་འདྲ་བ་ལ་དེ་རིང་ང་ཚོ་དེ་ལས་ད་ང་དེ་ལ་ཤི་ཧྲ་ལི་དེ་དྲན་ཨ་ཅེ། ང་ཚོ་ཁ་ལག་ཟ་ས། འདིར་བསྡད་པས་འདིར། འདིར་བསྡད་པས་འདིར་འདིར། ད་ང་ཨེ་འདྲ་ཅིག་ཟ་སྙིང་བྲོ་སོང་ང་ཡིན། ཁྱོད་ག་རེ་མོག་མོག་ངས་མོག་མོག་ཟ་ཚར། མོག་མོག་དེ་མཉམ་དུ་མི་ཟ་ཡོད་རྒྱུ་རེད། མོག་མོག་རྡོག་རྡོག་ང་ཚོ་ཟ་ཚར། ངན་ཅི་པར་ངན་བྱེད་པོ་ཅི་པར་ཞིག་ག་རེ་ང་ཡི་ནང་རིག་རྡོག་རྡོག་རོ། ཁྱོད་རིན་པོ་སི་ཀུ་ཊི་ལ་དེར་ད་སྐད་གྲགས་ཆེན་པོ་རེད་ད། ཨི་སི་ཀུ་ཊི། འདི་བ་ནས་ག་རེ་ཟེར་ན་དེ་ཚོང་དཔེ་མང་པོ་ལོག་ད། གཞན་པ་ཚོང་ཚོང་མ་རེད། སི་ཀུ་ཊི། ཚོང་ཚོང་མ་རེད་གཞན་པ། བབ་ཁ་རེ། ཨོ་ཡ། ཁྱོད་ནི་ག་ས་རུ་མོ་ཁ་པ་མ་ཁྱོད་ཁ་ལག་ཟ་དུ་མ་བཞག་ཡ་རེད་ལེ། ཨ་ལེ་མོག་མོག་ཧྥ་རའི་རེད་ག་རེད་ད། ང་ཚོ་གཉིས་འདི་རེད་ཁ་རེ་ཀོ་ཏི་མོག་མོག་ར། ཀོ་ཏི་མོག་མོག་མ་རེད་ད་བབ་མོག་མོག་མ་རེད། མ་བབ་ད་རེད་ཀོ་ཏི་ར། ཀྲག་ཀྱོག་རེད། རེད། ར་ཀོ་ཏི་ར་ཀྱོག་ཚིག་ཀྱོག་ཚིག་ཀྱོག་རེད་ཟེར། ཟ་ཞིག་ལྟ་ཡ་རེད་ལེ་ལྟ་ཚ་དུ་འགྲོ་ཡ་རེད་ལེ་ད་ཚང་མ། ཁ་ལག་ཞིམ་པོ་བྱུང་སོང་གྲོགས་པོ་ཞིག་ཁ་ལག་ད་ཨོ་ཙི་རེད། ད་ལས་ཨ་དུ་བྱུང་མ་བོ་ད་ན་གེ་དུ་མིན། བོ་ད་ནི་མིན་རང་མིན་ར། ཐ་ལེ་འདྲ་བོ་དུ་སོ་ཨོ་ཙི་འདྲ་བོ་ཡིན་འགྲོ་མིན། ཅི་དང་བོད་པ་ཁ་ལག་དུ་དེ་ཚོ་བྲོ་བ་བྱུང་མ་སོང་འདུག་བ་ནི། ད་ག་རེ་ཡིན་ན་ཁ་ཐུག་བཤད་དགོས་རེད་ད་ཡ་དྲང་པོ་དྲང་རེད། དྲང་པོ་དྲང་ར། ཡིན་ན་ད་གྲལ་སྒོ་རྒྱག་ཟེར་ར། ཞོ་དེ་ཞིམ་པོ་འདྲ་བྱུང་མ་སོང་། སོག་སོག་སོག་ཟེར་གྱི་དེ་ག་ས་ཆག་ག་ཆག་གྱི་དེ་ཞོ་སྤྲད་མ་སོང་ཨ། ཁོ་ཚོ་ཕ་ཡི་གི་དེ་འགྲོ་པ་དེ་དགུན་ཁ་ཞོ་ཅི་ཉེ་ཡ། ཨོ་དགུན་ཁ་དེ་ཞོ་གི་ཡོང་དེ་ཁྲག་ཁྲག་ཆག་པ་ར་ཅི་ལས་ཡོད་ཅོ། ཨོ་དེ་འདྲ། ཆེ་པ་ཆེ་ཆུང་སྤྲད་སོང་། སྤྲད་སོང་། དེ་འོང་འོང་ང་རང་གི་དེ་ཕ་ཡི་བེད་གང་ཅི་འཇོག་ནས་ཞོ་ཆུང་ཆུང་འཐུང་རྒྱུ་ན་དེ་ཚོ་བར་གྱི་ལས་སོང་ལེ། ཨོ་དེ་ཚོ་དེ་ཨོ་ཁེ། སྤྲད་སོང་། ད་ཁ་ལག་ཟ་ཚར་ད་འོང་ན་ཡ་རེད་ལེ་ཨི་སི་ཀུ་ཊི། ན་ཡ་རེད་ལེ། དེ་ནི་མོ་ཝེང་། ན་ཡ་རེད་ད། བི་ཌིའོ་མ་མང་པོ་མ་བཟོ་ཚེ། བི་ཌིའོ་མང་པོ། བི་ཌིའོ་མང་པོ་མ་བཟོ། ཨ་ན་ཡ་རེད་ཡོང་། ད་འདི་ནི་མ་ལེ་རེད་ཀུ་ཅི་སི། སྦག་སྦག་ཡིན་ན་ག་བ་འགྲོ་འགྲོ་འགྲོ་རེད་དོ། ས་ཡུལ་གི་ནི་ལས་ད་ས། ཡུལ་རུ་གདོང་འདི་གི་ཡ་རྒྱུ་མོ། ད་མཚོ་མཐའ་ཁ་ག་བ་འདུག་དེལ་གྱི་འགྲོ་ཡ་ཡིན་ལེ་ཡིན་ད་ཕེ་ཕེ་གི་འགྲོ་ཡ་ཡིན་ལེ་ཡིན་པས། མཚོ་མཐའ་མ་དེ་དངོས་གནས་འདི་རེད་ཤག་དེ་གར་གྱི་འདུག་ཁོ་ཚོ་དེར་འགྲོ་ཉེ་དེ་རེད་ཤག་དེ། འོ་ད་དེ་འགྲོ་ཡ་རེད་ཤག་ལེ་ཡིན། འོ་ད་འགྲོ་ཤག་རྩྭ་ཐང་ལས་རྩྭ་ཐང་། བྱང་ཐང་འདྲ་བོ་རྩྭ་ཐང་འདྲ་བོ་ཟེར་གི་རེད། ད་ཕ་གི་ནི་གོ་ཤེས་ཀྱི་ན་ཡ་རེད་ལེ་ཡིན་ཁུ་ཆུ་སོ། ག་ལ་ཡེ། ཨེ་ཀྲུ་རུ་ཆེན་མོ་ཞིག་སུ་ལུ་ཀྲུ་ལུ་ཡེ། ཅི་ཧ་ལ་ཡེ། ད་ན་ཡ་རེད་ལེ་ཡིན་ཁོ་ན་གུ་དང་ཁུ་ཆུ་སམ། ཏང་རེང་ཏང་རེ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 ང་། ཁོ་ན་ཡ་རེད་ལེ་ཡིན། ཁོ་ཚོ་ཟ་ཡ་རེད་ཀྱི་ཉོ་དེ་ཟེར་གི་ནི་ད་ང་ཚོ་དྲན་པ་ཟེར་ནོ་ཡ་སྤུ་གུ་ཚོ་ཟ་ཡ་བྱེད། དེ་ཚོ་ཐ་ཁ་ད་དངོས་གནས་ཐ་མ་དེ་འདི་རེད་ཤག་ཨེ་སྐྱིད་པོ་འདུག་གི། གནམ་གཤིས་གནམ་གཤིས་འདི་གཅིག་པུ་དེ་ད་ཉི་མ་ལ་ལ་ཐེག་འདུག་ལེ། འདི། ཁོ་ཚོ་དེ་ཧོང་ཀོང་པིན་སླེབས་ད་དེ་དེ་ནི་བ་ཏེ་ཚི་ཧོང་ཀོང་འགྲོ་པི་དགོས་ཟེར་ད། ད་གིན་ང་ཚོ་གྲུ་གཟིངས་ནང་འགྲོ་དེ་ཚོ་ཐ་ཁ་དེ་འདྲ་རེད་ད་ཐ་མ་དེ་འདྲ། གྲུ་གཟིངས་ནང་འགྲོ་ན་ཆུ་ཚོད་8་དགོས་འགྲོ་གི་རེད་ལ། ང་ཚོ་འགྲོ་མེད་རེད་ལ་ཡིན་ད། ང་ཚོ་སྦག་སྦག་བཞོན་ནས་འགྲོ་ཡོད་ར། འདི་སླེབས་བསྡད་ཀྱི་ཡོད། དེ་ཟ་ཡིན་ད། འཁོར་གཉིས། ཟ་ཡིན་ད། བུ་ངས་ཧོང་ཀོང་ཇི་མོ་རྒྱག་ཡ་ཁུ་མིན་ད། ཁྱོད་ཧོང་ཀོང་འདོམ་པ་ཅིག་ཆེ་ཞིག་དེ་ངེད་གཉིས་འཛིང་ཡ་ཡོད་ཨ། ཧ་གོ་ཡ། མི་རྒན་པ་ག་འགྲོ་གི་འདུག་ད་ལྟ་རྒྱུ་ཡིན། ཁོང་གཉིས་ཆགས་བསྡད་ཀྱི་ཡ། ང་ག་ལེ་རྡོ་དགོངས་ཞུ་ཟ་ཡིན་ད། ད་ཟ་མ་ཟ་མ་རྒྱུ་ཞིག་དེ་འདྲ་ག་རེ་རེད་བྱང་ཐང་བུ་མོ། འོ་ལ་ཡིན། ལྕགས་དང་ཤིང་དང་ད་འདྲ་མི་འདྲ། ལུག་ཤི་རྒྱུ་འདྲ་བོ་གཡག་ཤི་རྒྱུ་འདྲ་བོ་རྒྱ་ལུག་ཁེ་འདྲ་འདྲ་བོ་འདམ་རྫབ་ནང་འགྲོ་མྱོང་མེད། འདམ་རྫབ་ནང་འགྲོ་མྱོང་ན་བས་ཨེ་འདྲ་ད་གང་ཞིག་ཡ་ཚང་པོ། ཨེ་འདྲ་འདྲ་བོ་ཡོད་མ་རེད་ཟེར། བྱང་ཐང་ལ་མེད་རེད། ད་ཁྱེད་ཚོ་དེ་ཡི་བ་ཡི་གེ་བྲིས་ཤོག་ཨ། ཀོ་མེན་བྲིས་ཤོག་ཨ། བྱང་ཐང་ལ་ཨེ་འདྲ་འདྲ་བོ་གང་ཞིག་ལབ་གི་འདུག་ད། འདི་ཁོ་དེ་རེད་ཤག हो गया। ཨོ། कति पैसा लेता छ? ཁོ་ནི་ཅི་ཅི། ཁོ་དེ་རེད་ད། ཡི་གང་ནི་མ་ལ་བུ་ཡ་ཡོད་རྒྱུ་ཅི་ཡ་རྡ་རམ་ས་ལ་ཅི་བུ་ཡ་འོ་དེ་ནི་འགྲོ་ཡིན་ས་རེད། ད་ཁྱོད་ཅི་བཟོ་ཡོང་ཧི་རོ་དེ་ཧི་རོ་ནི་བཟོ་དེ། ཨ་ལེ་རེད། རྩྭ་ཐང་གི་འབྲོག་ཁོ་སྤྲོ་རྒྱས་པའི་ཧི་ཧི་ལ། ཟེར་ས་རེད་ལེ་ད། ཅི་པོ་དེ་འདུག་གི། འདི་ཆུ་ཁ་ལ་འདི་འདི་ཤ་ཚོ། མེ་ཏོག་ཁ་ལ། ཐ་ཁ་དེ་རེད་ད། ཐ་མ་འདི་འདི་ཤེས་ཡིན་ཟེར། ཅི་པོ་ཅི་བསྡད་འདུག་ཤི། གང་ཡིན་ནི་མིན། འདི་རྒན་པ་འདི་ཅི་འདུག་ཡ་མཚན་པོ་ཅི་འདུག་སྐྱེ་ཁ་ཡ། གར་ས་ཡི། ཉི་མ་ཉིན་གུང་དེ་ས་དེ་རེད། འདི། ད་ཐུག་གི་ཆུ་ཚོད་ཡོང་དུང་ཐོག་ཟེར་ས་རེད་ནི། ག་བ་བསྡད་ན་བསྡད་ལ་ཡིན། གི་རྩྭ་ཐང་དུ་སྐྱིད་པོ་མི་འདུག་གོ། རྩྭ་ཐང་དུ། དེ་སྤུ་གུ་ག་བ་བཏང་བཏང་རེད་ཞིག་ཆུ། ཁོ་རང་གི་དེ་ཡུ་ཊུབ་རེ་ཅིག་བཟོ་ཧེ་ལ་ག་ཡིན་ཟེར་དང་གི། གོ་ཞེ་ན། སྐྱིད་པོ་འདུག་གི། ང་དེ་བསྡད་ས་འགྲོ་ཡིན་ན། ཨོ་སྐྱིད་པོ་དེ་ཁོང་གཉིས། དེ་དོ་དགོང་ང་ཚོ་ཡི་གེ་འགྲོ་ཡི་པ། རི་དཀར་པོ་དེ། ཆི་ཏི་དཀར་པོ་ཟེར་ནི་མ་ད་རྒྱ་ལོག་ཚོ་ཅི་འདུག་ང་འགྲོ་ཡ་ཡིན་ལ་ས་ང་ལ་ཀ་ལོ་འགྲོ་ཡ་ཡིན་ལ་ཚོ་འགྲོ་གི་རེད་ད། འདི་རྡོ་སྒོ་དེ་རེད། ཤི་བ་དང་ཤི་བ་ག་རེ་ཡིན་ཅི་ཡ། འོ་དེ་ནི་མོ། འོ་དེ་དེ། འདི་ཆི་ཏིང་དཀར་པོ། མདོ་དགོང་ཡོད་ནི་མ་ལ་བའི་འགྲོ་རྒྱ་རེད་ར་ཚོ་ཁ་ལ་མོ། དེ་རིང་ངས་ཡོད་ད་ཡིན། འདི་ཀུན་སྤྱོད་གསལ་ས་རེད་ལེ་ད། ཡུ་ཊུབ་སྐད་གྲགས་ཆེན་པོ་ཆགས་ས་རེད་ད་ཁུ་ཆུ། ད་ཚོ་ཁ་ན་ཡ་རེད་ཤག་ལེ་ཡོང་། ཌན་སི་རྒྱག་ཡ་རེད་འདུག་ལེ། གོ་ཞི་ཁྲ་ཡ་ར་ལྷ་ཀ་ར། ལྷ་ཀ་བཟུང་ས། ལེ། ཁྲ་དེ་ལེ། ལྟད་མོ་ལྟ་ཉིན་ལག་པ་བརྡ་ཡ་མེད་རེད། སྐྱིད་པོ་དེ། Yes, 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 good, good. Oh, the ཅོ་ཅོ good. Very good. Good, good. Oh, good. Wow, very good. སྤུ་ཆུང་ཆུང་ཡིན་ན་སྐྱིད་པོ་ཡོད་ཧ་གོ་དུ། Oh, good. ཅོ་ཅོ་good. ཅོ་ཅོ་པོ་ཅི། Good, good. Good, good, good. Good ཅི། ཨ་ཚ་ཚ་ཚ། Good, good. Good ལ་དེ། Good ལ་ཤོག་ཤོག་ཅོ་པོ་ཅོ་ཅོ། Good, good, good. Good ལ་ཅོ་ཅོ་good ཅི། Good, good. ཨུ་ཚུགས་རྒྱག་ནི་ཡོང་བ་ད་good ཅི། Good, good. ཨོ། ད་ཅོ་ཅོ་good ཡོད་མ་རེད། མགྱོགས་པོ། ཅག་ Very good. Good. ཨ་ཅག་ good. ཨ་ཅག་ good. ཨ་མ་ good. ཨ་མ་ good. ཨ་མ་ good. ཨོ་ good. ཅོ་ཅོ་བཟང་པོ་ good. ཅོ་ཅོ་བཟང་པོ་ good ཡོད་མ་རེད་ཨ་མ། Good ལ་ད། ཨོ་ good. ཐོབ་པ་འདུག་ཐོབ་པ་འདུག་བཟང་པོ་ཐོབ་པ་འདུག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 ་ཨོ་མ་ཁྱོད་གཉིས་ཡག་འདུག་ད། བཟང་པོ་ལ་ཨོ་ཅོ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 ། ཨ་ཕ་ལ་ཨོ་ཅོ་ཡ། བཟང་པོ་ཨ་ཕ་ལ་ཨོ་ཅོ་ཡ། ཡ་ད་བཏང་གོ། ཨ་ཕ་ང་ཨ་ཕ་མ་རེད། དེ་ཚང་གི་ད། ད་ང་ཚོ་ལོག་འགྲོ་ཡིན་ཤི། དགོང་དག་དེ་ལ་དེ་དཔེ་སྐྱིད་པོ་བྱུང་སྟེ་སྤང་ཁ་དེ་ལ། ད་དེ་རིང་གི་བརྙན་འཕྲིན་དེ་དེ་ཙམ་གྱིས་ཡིན་ཟེར། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་འཇའ་བ་དེ་ཡིན་ཅི་ཡང་ཅི་ཟེར་གྱིན། ཨོ་ད་དེར་དཔེ་སྐྱིད་པོ་བྱུང་ཟེར། དེ་སྤང་ཁ་དེ་ལ་དགོང་དག་དེ་ལ་སྐྱིད་པོ་བྱུང་ས། སྐྱིད་པོ་དཔེ་དཔེ་སྐྱིད་པོ། དཔེ་སྐྱིད་པོ་ར་ཚོ་དེ་ཁ་ལ། ཨ་ཕའི་ཡོ་ཞིག་ངའི་ཨ་ཕའི་དེ་ལ་དེ། ཡོ་ཞིག་གཟུགས་པོ་བཀྲུ་ཞིག་བཟོས་ཡོད་ཡིན་པ། ང་ཚོ་དཔེ་སྐྱིད་པོ་བྱུང་ཟེར་དེ་རྩྭ་ཐང་དེ་ལ། ད་དེ་རིང་བརྙན་འཕྲིན་ག་རེ་ཟེར། ད་དེ་རིང་གི་བརྙན་འཕྲིན་མཐའ་མ་དེ་ཡིན་ད། སྐྱིད་པོ་བྱུང་སོང་ར། སྐྱིད་པོ་བྱུང་སོང་ངས་ལ། མ་མ་སྤང་ཁ་དེ་འདྲ་ཡག་རྩྭ་ཐང་གི་སྤང་ནི་ཆུ་ནི་རླན་པ་རེད་ཀྱི་མི་འདུག་ར། འདི་བསྡད་ཡོང་ནི། དེ་མིན་ཁྱེར་འགྲོ་གི་ཟིན་དེ་གི་ཡ། འོ་འདི་རེད། ད་རྣམ་པ་ཚོ། དེ་རིང་ཉིན་མོ་གི་དུས་ཚོད་དེ་ད་ག་ཙང་རྫོགས་སོང་ལ་ཡིན། ད་ཧ་ཅང་གི་སྐྱིད་པོ་བྱུང་སོང་། ཉི་མ་ཉིན་གུང་གྲུ་གཟིངས་ནང་འགྲོ་ར། ཨ་ནི་ཉིན་གུང་ཁ་ལག་ཆུ་ཚོད་2པ་ལ་ཟས་ཁང་གི་ར་དེ་ཟ་ཚར་བ་དང་སྦག་སྦག་བྱས་ནས་ཝིང་སི་ལེ་ཡིན་པ། འདི་སྦག་སྦག་འདི་བཞག་ཡ་རེད་ལ་ཡིན། ཨ་ནི་དེ་རིང་གི་བརྙན་འཕྲིན་འདི་མཐའ་མ་ཡིན། ཨ་ནི་རྗེས་མ་བརྙན་འཕྲིན་ནང་ནས་མཇལ་ཡོང་། ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་ལྷུན་གྱིས་འགྲུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཟིམ་འཇག་གནང་དགོས། Good morning. ད་ཚང་མ་ཡིན་ད། གང་གི་བི་ཌིའོ་དེ་ངའི་མཐའ་མ་ཡིན་ལབ་སོང་། མཐའ་མ་བྱུང་མ་སོང་ད། ལམ་ཁ་ནས་རོགས་པ་ཐུག་སོང་ལ་ཡ་འོ། ད་ཇ་འཐུང་སྲིད། ད་དགོང་དག་ཆུ་ཚོད་ཨོ་ཙི་རེད་འདུག་ད། ཨ་ཡེ་ཏེ། ཤི་ར། ཨོ་སེ་ཨ་ཏེ་སེ་ཨ་ཏེ། ཤི་ར། ད་དེ་ངོ་བ་བརྙན་འཕྲིན་མཐའ་མ་དེ་ཡིན་ད་ད། ཁོ་ཚོ་ཐུག་དེ་ཅི་ཡང་ལམ་ཁ་ནས། མི་ལུས་ཡོད་ན་ལངས་ཡོད་ཟེར་འདྲ་ཐུག་ཡོང་གི་རེད་ད། ཧ་གོ་ས་ཁྱེད་ཚོ། ད་ངེད་ཀྱི་བརྙན་འཕྲིན་མཐའ་མ་ཡིན་ལ་རེད། ངའི་ཡུ་ཊུབ་བཟོ་དེ་མི་གའི་སྐོར་ར་རྒྱག་ཨོ་ཁོ་ཚོ་ཐུག་དེ་ཅི་ཡང་ལམ་ཁ་ནས། དཔེ་ཡག་པོ་རེད་ལ། ད་ང་ཚོ་ཇ་བཏུང་། ཚ་ཚ་འུར་འུར་བྱེད། ཧ་ཧ་ཧོ་ཧོ་བྱེད། དེ་ད། ད་ང་འདི་ཡིན་འགྲོ་རེད། ཁོ་ངེད་གཉིས། ཨོ་འདི་ནི། ལུས་ཟེར་གྱི་དེ་བ་ད་ཐུག་ཡོང་ད། དེ་རིང་གཞས་ཚ་ཡ་རག་མ་སོང་། དེ་རིང་ར། ཤི་ར། གཞས་ཨ་ཅི་ཚ་ཡི་ན་ནི། ཨ་ཡོ། ཨ་ཀེ་ཡོང་མ། སྐྱིད་པོ་ཅིག་བསྡད་དེ་བྱུང་ཇ་འཐུང་། སྐྱིད་པོ་རག་ཡ། འོ་དེ་འདྲ་རེད་ལ་ཡིན་ད་འདི། ཨེ་འདྲ་ཅིག་བསྡད་དེ་རེད་ལ་ཡིན། ཨ་ཅག་ཁོ་ཚོ་ཡུལ་མགྲོན་ཁང་དེ་ནས་བསྡད་དེ་ཤག་མཐོན་པོ་དེ་ནང་། ང་ཚོ་འདི་ནས་ད་ནི་ཡར་ཚུར་འགྲོ་དགོས། འོ་དེ་འདྲ་རེད། ཨ་ནི་དངོས་གནས་བརྙན་འཕྲིན་མཐའ་མ་དེ་ཡིན་ད། ཨ་ནི་ཚང་མ་ལ་ཚེ་རིང་། པའི་པའི། རྗེས་མ་བརྙན་ཐུང་གི་ནང་ནས་མཇལ་ཡོང་། ཚེ་རིང་། བྱ་བ་ལམ་འགྲོ་ཡོང་བ་ཤོག